ཞི་བདེའི་ཀུན་ཁྱབ་གླིང་གི་ཨ་ནི་ཆོས་ཀྱི་གཏམ་གླེང་གི་གོ་སྒྲིག་གནང་མཁན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དང་། དེ་ནས་ཆོས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགེ་བཤེས་མ་དང་སློབ་དཔོན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་གི་ཆོས་ཀྱི་གཏམ་གླེང་འདིའི་ནང་ལ་ང་ཚོ་ཡང་གླེང་མོལ་འདིའི་ནང་ལ་མཉམ་ཞུགས་གནང་བའི་གནང་ནས་གོ་སྐབས་དེ་འདྲའི་བཀའ་དྲིན་བསྐྱངས་པ་ལ་བཀའ་དྲིན་ཆེ་གནང་། དེ་ནས་ང་རང་ངོ་སྤྲོད་ཟེར་ན་ནི་ང་བོད་ནས་མ་ཁམས་ཕྱོགས་ཆབ་མདོ་གི་ས་གོ་ལ་རི་བོ་ཆེ་དེ་ལ་དེ་འདྲའི་སྐྱེས་པའི་གི་བོད་ལ་སྐྱེས་པའི་གི་དེ་ནས་སྐྱེས་པ་ཡིན། དེ་ནས་ངའི་མིང་ལ་པད་མ་ཆོས་སྒྲོན་ཡིན། དེ་ནས་ང་འདི་ནས་འབྲུག་པའི་ས་ཁུལ་ཞིག་ཏུ་སྐྱེས་ནས། ནི་ང་ཆུང་ཆུང་སྐབས་སུ་ལ་སུ་འབྲོག་པ་ཡིན་དུས་ནི་ཕྱུགས་དེ་ཚོ་འཚོ་ནས་དེ་ནས་འགྲོ། དེ་ནས་2020 ཐམ་པ་ལ་དེ་ལ་རྒྱ་གར་ལ་བྲོས་ནས་དེ་ནས་སླེབས་སོང་ལ། དེ་ནས་དེ་ནས་སླེབས་ནས་ད་ང་ཚོའི་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ཁོང་གི་དགོན་པ་དེ་ལ་ཞུགས་པའི་གོ་སྐབས་བྱུང་། དེ་ནས་དེ་ནས་དེ་མ་ཟད་ད་མདོ་སྔགས་རིག་གནས་དང་བཅས་པ་ལ་དེ་ནས་ང་ཚོ་གི་སོ་སོ་གི་རང་ནུས་གང་ལྕོགས་ཀྱི་དེ་ནས་ཐོས་བསམ་དེ་འདྲའི་བྱ་ཡི་གི་གོ་སྐབས་བྱུང་སོང་། ད་དེ་ནས་2012 ལོ་ལ་དེ་ནས་དེ་ད་ཐོས་བསམ་བྱས་ནས་ཡང་འཛིན་གྲྭ་ད་ཐོན་སོང་། དེ་ཐོན་ནས་དེ་ནས་ལོ་གཉིས་རིང་ལ་དཔེ་ཁྲིད་ཀྱི་ནས་ད་ཞབས་ཞུ་ལ་ནས་རིང་འགན་དེ་ཁུར་ནས་དཔེ་ཁྲིད་བྱས་ཡིན། དེ་རྗེས་ལ་2015 ནས་2021 བར་དུ་ང་ཚོ་གི་ཚིག་མཛོད་སྨོན་ལམ་ཚིག་མཛོད་ཆེན་མོ་འདི་གི་ལས་ཀ་ལ་ལོ་དྲུག་བར་དུ་ལས། ཨ་ནི་ན་ནིང་ལོ་2021 འདིའི་ནང་ལ་དེ་ནས་ང་ཚོ་བཙུན་མའི་དགོན་པ་གི་དཔེ་ཁྲིད་དང་དེ་ནས་དྲུང་ཡིག་གི་ལས་རོགས་བྱེད་མི་དེ་འདྲ་ཅིག་བསྡད་ཡོད། དེ་ནས་ང་གི་ལས་ཀ་ཟེར་ནས་ད་ངོ་སྤྲོད་དེ་ཙམ་ཡིན། ནི་ད་རིང་གི་ད་བརྗོད་གཞི་དེ་ང་ཚོ་ད་ཚད་མེད་བཞིའི་སྐོར་རེད། དེའི་ནང་ནས་ཚད་མེད་བཞིའི་སྐོར་ནང་ནས་དེ་ནི་ངེད་ཀྱི་བརྗོད་གཞི་དེ་བྱམས་པ་ཚད་མེད་སྐོར་རེད་འདུག་རེད། ད་བྱམས་པ་ཚད་མེད་དེ་ད་ང་རང་ལ་འདི་འདྲའི་བྱས་ནས་དཔེ་ཅིག་མི་གཞན་ལ་ཕན་ཐོགས་ཡ། དཀའ་ངལ་སེམས་ཀྱི་ངལ་གསོ་ཐེབས་ཐུབ་ཡ་དེ་འདྲའི་ངས་ཤོད་ཐུབ་ཀྱི་རེད་ལབ་ནས་དེ་འདྲའི་ཤོད་ཐུབ་ས་མ་རེད། ཡིན་ན་ཡང་ད་ཁོ་རེ་བ་དང་སྨོན་ལམ་བརྒྱབ་ནས་ད་ཅིག་དགོན་པའི་གི་སྒྲིག་གཞི་དང་ཨ་ནི་བཀའ་དང་བསྟུན་ནས་དེ་འདྲའི་དེ་ལ་བཅར་བ་ཡིན། དེ་ནས་ད་བྱམས་པ་ཚད་མེད་དེ་དང་པོ་མ་ཞུ་བའི་གི་རིམ་པ་ལ་བྱམས་པ་ཚད་མེད་ད་ག་འདྲས་བྱས་ནས་བྱམས་པ་ཚད་མེད་ཁོ་རང་ག་འདྲས་བྱམས་པའི་ཁོ་རང་བྱམས་པ་ལ་ནི་ག་འདྲས་བྱས་ནས་ལབ་དགོས་ཀྱི་རེད་ལབ་ཅིག་དང་། དེ་ནས་བྱམས་པ་དེ་ཉམས་སུ་རྒྱུན་དུ་ནམ་ཞག་རྒྱུན་དུ་ཉམས་ལེན་བྱེད་སྟངས། དེ་ནང་བཞིན་གྱི་བྱམས་པ་སྒོམ་པའི་གི་ཕན་ཡོན་དེ་འདྲའི་གི་ཅིག་ས་བཅད་ནས་མ་སོང་ན་གསུམ་གྱི་སྒོ་ནས་དེ་ནས་ཕར་ཞུ་བའི་གི་རེ་བ་ཡོད། ད་དེ་ཡིན་དུས་ང་ཚོ་བྱམས་པ་ཚད་མེད་ལབ་དུས་ག་ཚོད་ལ་བྱམས་པ་ཞེས་པ་དེ་ད་བྱམས་པ་ལབ་དུས་ག་འདྲས་ལབ་དགོས་ལབ་ན་སེམས་ཅན་གང་ཟག་གཞན་ཕ་རོལ་པོ་གཅིག་གིས་ཕ་རོལ་པོ་གཅིག་ལ་ད་བདེ་བ་བདེ་འདོད། དེ་འདྲའི་གི་བདེ་བ་དང་བདེ་བའི་རྒྱུ་དུ་བདེ་འདོད་ཀྱི་རྣམ་པ་ཅན་ཅིག་ལ་ད་བྱམས་པ་ཚད་མེད་ལབ་ནས་ཞུ་གི་ཡོད་རེད་པ་ལ། ཨ་ནི་བྱམས་པ་ཚད་མེད་དེ་ནི་དེ་བྱམས་པ་དེ་ད་ཉམས་སུ་ལེན་པའི་གང་ཟག་འདྲ་བོ་ཅིག་བསམ་བློ་བཏང་སོང་ན་དེ་ནི་གང་ཟག་དབང་པོ་ཐ་མ་ཅིག་དང་དབང་པོ་འབྲིང་ཅིག་དང་དབང་པོ་རབ་ཅིག་དེ་འདྲའི་རྣམ་པ་གསུམ་ད་ཡོད་དེ་རེད། ད་དེ་ཡིན་དུས་གང་ཟག་དབང་པོ་ཐ་མ་དེ་གིས་ཉམས་སུ་ལེན་དགོས་སྐབས་སུ་ལ། དེ་ནས་དཔེར་ན་ང་རང་ཚོ་གི་སོ་སོ་གི་དེ་ནས་ཅིག་ཕ་མ་ཟེར་ན་མི་འདུག་ད་རྒན་རབས་རྣམ་པ་ཚོ་ཅན་གྱི་མི་སྐྱ་ཕོ་མོ་འོང་དེ་ནང་བཞིན་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་གནས་དུ་འཛིན་ཤེས། ལས་རྒྱུ་འབྲས་ཧ་གོ། ཡིན་ན་ཡང་ད་ཁོ་ནང་པ་སངས་རྒྱས་པའི་གྲུབ་མཐའ་ལ་ཞུགས་ནས་ལྟ་བ་དང་སྤྱོད་པ་དང་སྒོམ་པ་ལ་སོགས་པ་དེ་ཚོ་གང་ཡང་མ་ཤེས་མཁན། ཡིན་ན་ཡང་ལས་དེ་ནི་བཟང་ངན་དེ་ཚོ་ཧ་གོ་བསྡད་མཁན། དེ་འདྲའི་ཅིག་ལ་ཁོ་དེ་ནི་དབང་པོ་རབ་ལབ་དགོས་རེད། ད་དེ་ཚོ་གི་ག་རེ་བྱེད་དགོས་ལབ་ན་ང་ཚོ་གི་ད་ལྟ་དོན་དུ་གཉེར་བའི་གི་དེ་ནི་བསམ་པ་བཟང་པོ་ལབ་ན་རེད། བྱམས་པ་གི་སྒོམ་ནས་དེ་ནི་ཁོ་རང་ཚོ་གི་བདེ་བ་དེ། དེ་ནས་མཐོ་རིས་ ལྷ་དེ་མི་གི་བདེ་བ་ཙམ་ཅིག་དོན་ལ་གཉེར་ནས་ངན་སོང་གསུམ་ང་ཚོ་གི་དམྱལ་བ་དང་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་ལས་ཐར་པའི་གི་ཐབས་ཤེས་ལ་བརྩོན་ནས་གནས་སྐབས་ཀྱི་དེ་ང་ཚོ་གི་ཅིག་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་ལ་སོགས་པ་མཐོ་རིས་ཀྱི་ཡོན་ཏན་དོན་དང་ལྡན་པ་དེ་ཙམ་ཅིག་ལ་ཐུབ་ན་སྙམ་པའི་གི་བསམ་པ་འོ་འདི་འདྲའི་རྐྱེན་གྱིས་ཀུན་སློང་ཁོ་ནས་དེ་ནི་བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་ག་འདྲའི་འདྲ་བོ་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲའི་གནང་ན་ཡང་འོ་འདི་འདྲའི་བྱེད་མཁན་གྱི་ཅིག་ལ་དེ་ནི་དབང་པོ་ཐ་མའམ་སྐྱེ་བོ་ཐ་མ་ལབ་ནས་ད་དེ་འདྲའི་ལབ་ནས་ཅིག་ང་ཚོ་གཞུང་འདི་འདྲའི་ཅིག་ནས་ད་དེ་འདྲའི་ཅིག་ཡོད་དེ་རེད། ཨ་ནི་དབང་པོ་རབ། དབང་པོ་འབྲིང་ལབ་དུས་སྐབས་སུ་ལ་གྲུབ་མཐའ་ལ་ཞུགས་ཡིན། གྲུབ་མཐའ་ལ་ཞུགས་པ་ཅིག་གང་ཞིག་ངེས་འབྱུང་གི་རྩིས་འདི་ཁ་སང་འཁོར་བའི་སྡུག་བསྔལ་དེ་ལས་ཐར་ནས་ཐར་ན་སྙམ་པའི་ངེས་འབྱུང་གི་རྩིས་ཟིན། ཡིན་ན་ཡང་ད་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པ། དེ་འདྲའི་གི་ད་གང་ཟག་ཉམས་ལེན་པ། ད་བྱམས་པ་སྒོམ་ནས་ཉམས་ལེན་བྱེད་དེ་འདི་ད་སྨོན་ལམ་རྒྱག་དུས་ནི་དེ་འདྲའི་གི་ལ་ད་སྐྱེས་བུ་འབྲིང་ཟེར་གྱི་རེད། ད་འདིའི་སྐྱེས་བུ་འབྲིང་དེ་གི་བདེ་བ་དོན་དུ་གཉེར་ཡ་དེ་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་ད་དེ་ལས་ཐར་ནས་ཨ་ནི་ང་ཚོ་གི་མཐོ་རིས་ལས་ཐར་ནས་ད་རིགས་དྲུག་གི་དེ་གི་སྡུག་བསྔལ་ལས་ཐར་ནས་ཅིག་གཏན་བདེ་ཐར་པ་དམ་པ། དེ་ནི་ཞི་བ་དམ་པ་དགྲ་བཅོམ་པའི་གོ་འཕང་དེ་ཙམ་གྱི་དོན་དུ་གཉེར་དེ་ངེས་ཅན་ལ་སྐྱེས་བུ་འབྲིང་ལབ་ནས་ད་དེ་འདྲའི་ཅིག་ལབ་ཡོད་རེད། ཨ་ནི་སྐྱེས་བུ་རབ་ལབ་དུས་ད་ང་ཚོ་གི་ད་ལྟ་ཀྱི་བརྗོད་གཞི་གི་ནང་ནས་གསུངས་བསྡད་པའི་གི་བྱམས་པ་ཚད་མེད་པ། འོ་ད་འདི་གི་ཉམས་ལེན་གནང་མཁན་ད་ངེས་འབྱུང་གི་བསམ་པས་ཡང་ཟིན་ལ། ཨ་ནི་བྱང་ཆུབ་སེམས་ཀྱི་ཡང་རྩིས་ཟིན་ནས་ད་མ་གྱུར་གྱི་ད་ང་ཚོ་གི་མར་མ་གྱུར་པའི་ཕ་མ་མ་གྱུར་པའི་ང་ཚོ་སེམས་ཅན་ཡོད་མ་རེད་ལ། འོ་ར་དེ་ཕ་མ་མ་གྱུར་པའི་སེམས་ཅན་དེ་དག་ཐམས་ཅད་ལ་དམིགས་ནས་དེ་དག་ཐམས་ཅད་དེ་ནི་གཏན་དུ་བདེ་བ་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཡང་བཀོད་འདོད་ཀྱི་དེ་ནི་དེ་འདྲའི་གི་བསམ་བློ་ཡོད་མཁན་ཅིག་དེ་ལ་འབད་བརྩོན་གནང་། ཨ་ནི་དེ་ལ་དེ་འདྲའི་གི་ཅིག་ཕྱིན་དྲུག་ལ་སོགས་པའི་སྤྱོད་པ་ལ་བསླབས་ནས་དེ་འདྲའི་འབད་བརྩོན་གནང་བསྡད་མཁན་ཅིག་ལ་དེ་ནི་ད་སྐྱེས་བུ་ཆེན་པོ་གི་ཉམས་ལེན་ལབ་ན་རེད། ད་དབང་པོ་རབ་ཀྱི་གང་ཟག་དབང་པོ་རབ་ཀྱི་ད་དེ་འདྲའི་གི་ཉམས་ལེན་ཅིག་ད་དེ་འདྲའི་གི་རིམ་པ་ཅིག་ད་ཡིན་ས་རེད་ལབ་ནས་ད་ཞུ་གི་ཡོད་ལ། ཨ་ནི་ད་ང་ཚོ་གི་དེ་གི་ཉམས་ལེན་ད་དེ་འདི་འདྲའི་གང་ཟག་དབང་པོ་རབ་འབྲིང་ཐ་གསུམ་དེ་ད་སོ་སོ་གི་སོ་སོའི་གང་ཅིག་ལ་བརྟེན་ནས་སོ་སོ་གི་བློ་ལ་དཔག་པའི་གི་ད་ཉམས་སུ་ལེན་སྟངས་དེ་འདྲ་ཡོད་ན་ཡང་ཉམས་སུ་ལེན་འོང་དུས་ད་སོ་སོ་བློ་ལ་དཔག་པའི་གི་ཅིག་ལེན་དགོས་ཀྱི་རེད་བ་ལ། ད་དེ་ཡིན་དུས་ད་ལྟ་ཉམས་སུ་ལེན་སྟངས་ཀྱི་དེ་ནས་སྐོར་དེ་ལ་ད་ང་ཚོ་གི་སྤྱི་བཏང་བྱས་ནས་གཞུང་དེ་ཚོ་ལ་ཤེས་འོང་དུས་སྐབས་སུ་ལ་དེ་ནས་ཀྱི་བཀའ་དང་བསྟན་བཅོས་དེ་ནང་བཞིན་སྐྱེས་ཆེན་དམ་པ་རྣམས་ཀྱི་ཞལ་གདམས་དེ་ཚོ་ལ་དེ་ནས་ཀྱི་དེ་འདྲའི་བྱས་ནས་མཇལ་འོང་དུས་སྐབས་སུ་ལ་དེ་ནས་ང་ཚོ་གི་བདག་གཞན་མཉམ་བརྗེ་གི་སྒོ་ནས་དེ་ནས་ཚད་མེད་བཞིའི་སྒོ་ནས་ཉམས་ལེན་གནང་སྟངས་དེ་ནང་བཞིན་གྱི་ང་ཚོ་གི་ཚད་མེད་བཞིའི་སྒོ་ནས་ཡོད་དེ་རེད། དེ་ནང་བཞིན་གྱི་ང་ཚོ་གི་ཉམས་སུ་བླང་སྟངས་ཅིག་ལ། ང་ཚོ་གི་བདག་གཞན་མཉམ་བརྗེ་ཚད་མེད་བཞིའི་སྒོ་ནས་འོ་ད་དེ་འདྲས་ཅིག་ནས་ད་ལ་སོགས་པའི་དེ་འདྲས་ཅིག་མང་པོ་ཅིག་སྒོ་ནས་དེ་འདྲས་ཉམས་ལེན་གནང་སྟངས་དེ་ནས་ལ་སོགས་པ་དེ་འདྲས་ཅིག་མང་པོ་ཅིག་ཡོད་རེད། དེ་ནས་ནི་ད་ང་ཚོ་གི་ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་ཤེས་འོང་དུས་ཚད་མེད་བཞི་གི་སྐོར་ད་དེ་འདྲས་ཅིག་ལ་བྱེད་འོ་ར། དེ་ནས་ནི་ངེད་ཀྱི་བརྗོད་གཞི་དེ་བྱམས་པ་ཚད་མེད་རེད། ད་བྱམས་པ་ཉམས་ལེན་བྱེད་འོང་དུས་ང་གི་དེ་དང་དེ་ཙམ་རེད་ལ་ནི། ད་གང་ཟག་དེ་ལ་དེ་འདྲའི་རང་བྱེད་དགོས་རེད་ལ་ནི་དེ་འདྲའི་ཞུ་ཐུབ་ཀྱི་མ་རེད། ང་རང་ཡང་ཅིག་བྱམས་པ་ཉམས་ལེན་པ་རེད་ལ་ནི་ཡང་གང་ཟག་མ་ཡིན་པ་འདྲ་བོ་མ་ཡིན་ཟེར་ན་ཡིན་བསྡད་པའི་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་ང་ཚོ་ཅིག་ཆོས་སྒོར་ཞུགས་ཚར་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། ད་དེ་ཡིན་དུས་ང་ཚོ་གི་བྱམས་པའི་གི་ཉམས་ལེན་དེ། ཨ་ནི་སོ་སོ་གི་ཅིག་གཞུང་ནས་བཤད་སྲོལ་ཅིག་དང་གང་ཟག་སོ་སོ་གི་བསམ་ཚུལ་ཅིག་གི་བསྟུན་ནས་ཅིག་ཉམས་ལེན་བྱེད་ཡ་ལ་དཔེ་ང་ཚོ་གི་ང་རང་གི་བསམ་ཚུལ་དེ་བསྟུན་ན་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ང་ཚོ་གི་གཞུང་ནས་བཤད་འོང་དུས་ད་ང་ཚོ་གི་དང་པོ་བཏང་སྙོམས་ཚད་མེད་དེ་སྒོམ་དགོས་རེད། དེ་ནས་བྱམས་པ་སྒོམ། དེ་ནས་སྙིང་རྗེ་སྒོམ། དེ་ནས་དགའ་བ་སྒོམ། དེ་འདྲའི་རིམ་པས་ཀྱི་འདི་བློ་སྦྱང་དགོས་ཀྱི་རེད་ལབ་ནས་ད་དེ་འདྲའི་ཅིག་གསུངས་སོང་། གཞུང་མང་པོ་ནས་ཆེ་བ་ནས་དེ་འདྲའི་ཅིག་གསུངས་བསྡད་ཡོད་རེད། ཡིན་ན་ཡང་ད་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། ང་ཚོ་གི་སོ་སོ་གི་བློ་དང་འཚམ་པའི་གི་དང་པོ་སེམས་ཅན་ག་འདྲའི་འདྲ་བོ་ཅིག་ང་ཚོ་གི་སེམས་ཅན་ཅིག་ཡིད་དུ་མི་འོང་བ་ལབ་ན་རེད། ད་ཅིག་སྣང་བ་མ་འགྲོ་ས། སོ་སོ་ག་དུས་ནས་ཅིག་མ་འདོད་ས་གི་སེམས་ཅན་ཅིག་ད་དགྲ་ལབ་ན་མི་འདུག་ད་དེ་འདྲའི་ཅིག་ནས་བློ་སྦྱངས་ནས་དེ་ལ་རང་ལ་བདེ་བ་འདོད་པ་ནང་བཞིན་དེ་ལ་བདེ་བ་ཐོབ་རོགས་བྱེད་ན་བསམ་ནས་དེ་འདྲའི་ཨ་ནི་སྐད་ཅིག་གཅིག་ལ་དྲན་དེ་ནས་རིམ་པས་རིམ་པས་བཞིན་དུ་ནི་ཁོ་ལ་བདེ་བ་འདོད་ན་ད་གཞན་ཐམས་ཅད་ལ་ཁོ་བདེ་བ་འདོད་པ་ལ་བསམ་ན་རིམ་པས་བཞིན་དུ་གཅིག་རེད་བ། འོ་དེ་འདྲའི་ཅིག་ནས་ཉམས་སུ་ལེན་ན་ཡང་འགྲིག་གི་ཡོད་རེད། དེ་ནང་བཞིན་གྱི་སོ་སོ་གི་ཨ་ནི་ཕ་མ་ ཨ་ནི་དེ་ནང་བཞིན་གྱི་གཉེན་མཛའ་བཤེས་འདི་ཚོ་ལ་བརྟེན་ནས་དེ་ནས་སོ་སོ་གི་ཕ་མ་ལ་བརྩེ་བ་ག་འདྲའི་བདེ་བ་ག་འདྲའི་སྒྲུབ་པ་ནང་བཞིན་སོ་སོ་གི་གཉེན་ལ་བདེ་བ་ཐོབ་ན་བསམ་པའི་གི་བསམ་པ་ག་འདྲའི་ཀུན་སློང་ཡོད་པ་ནང་བཞིན། དེ་ནས་གཞན་ཕ་རོལ་པོ་དེ་ལ་ཡང་ཁོ་ཡང་ཅིག་སེམས་ཅན་ཅིག་ཡིན་དུས་སྐབས་དེ་ཁོ་ལ་བདེ་བ་དེ་ལྡན་ན་བསམ་པའི་གི་དེ་ནས་རིམ་པས་རིམ་པས་བཞིན་དུ་ད་ཉམས་ལེན་བྱེད་སྟངས་ད་དེ་འདྲས་ཀྱི་ད་ཡིན་ས་རེད་བསམ་ནས་དེ་འདྲས་དྲན་གྱི་ཡོད། ཨ་ནི་དེ་ནང་བཞིན་གྱི་ད་རྒྱུན་དུ་བྱམས་པ་ཉམས་ལེན་བྱེད་ལབ་དུས་སྐབས་སུ་ལ་ཡིན་གཅིག་མཐའ་གཅིག་ཏུ་ད་གཙུག་པོར་བསྡད་ཡ་འདྲ་བོ་དང་དེ་ནང་བཞིན་གྱི་ཡིན་གཅིག་མིན་གཅིག་ཏུ་སོ་སོ་གི་དེ་ནས་ལུས་དང་དེ་ནས་ཚང་མ་གྱི་དཔལ་འབྱོར་ལོངས་སྤྱོད་ཆ་ཚང་གྱི་གཞན་ལ་སྦྱིན་པ་གཏོང་ནས་ཚང་མ་ལ་སྤྲད་དེ་དགོས་རེད། ཕངས་སེམས་མེད་པའི་སྒོ་ནས་སྤྲད་དགོས་ལབ་ཡ་དེ་འདྲ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། རིམ་པས་བཞིན་དུ་བློ་སྦྱང་འོང་དུས་དང་པོ་བྱམས་པ་གི་སེམས་དེ་སོ་སོ་ལ་རྒྱུད་ལ་འདུག་ཡས་ལྟ། ཨ་ནི་མི་འདུག་ན་ཨ་ནི་དེ་བཅོས་ཐབས་ཀྱི་ཁོ་མི་གཅིག་ལ་སྐོམ་བསྡད་པའི་གང་ཟག་གཅིག་ལ་ཆུ་གཅིག་སྤྲད་ན་ཡང་ཨ་ནི་ཁོ་བྱམས་པའི་གི་ཉམས་ལེན་དེ་འདྲ་བྱས་ནས་འགྲོ་གི་རེད། ཁོ་ལ་ད་ལྟ་སྐོམ་དེ་སེལ་བའི་ཆེད་དུ། དེ་སྐོམ་དེ་གི་སྡུག་བསྔལ་དེ་སེལ་བའི་ཆེད་དུ་ཆུ་གཅིག་སྤྲད་ནས་ཁོ་བྱམས་པའི་གི་ཉམས་ལེན་རེད་ཡོད་རེད། དེ་ནང་བཞིན་གྱི་ཅིག་དེ་ནང་བཞིན་གྱི་ལྟོགས་པ་དང་དེ་ནང་བཞིན་གྱི་བཀྲེས་པ་ན་ད་ག་འདྲའི་འདྲ་བོ་ཅིག་གང་ཟག་གང་ལ་དཔེར་ན་ནད་པ་ནང་བཞིན་གྱི་ཡིན་སོང་ན་ད་དེ་ལ་ནད་པ་དེ་ལ་སྨན་དང་དེ་ནས་ཚིག་འཇམ་པོ་གི་སྒོ་ནས་ཨ་ནི་སྐད་ཆ་བཤད་ལ་སོགས་པ་འོང་དེ་འདྲས་ཀྱི་སྒོ་ནས་ཨ་ནི་ཁོ་ལ་ཅིག་ཕན་ཐོགས་སོང་ན་རིམ་པས་རིམ་པས་ཀྱི་ནི་ཁོ་ལྷབ་འགྲོ་གི་རེད་བ། དེ་ནང་བཞིན་དེ་ནས་ཁོ་ཆེ་རུ་ཆེ་རུ་འགྲོ། སེམས་ཅན་གཞན་དེ་ནས་ནད་པ་དང་དེ་ནས་སྐྱོ་བོ་དེ་ནས་རིམ་པས་ཀྱི་འགྲོ། གང་ཟག་སུ་དང་སུ་ཡིན་ན་ཡང་ཁོ་བདེ་བ་འདོད་བསྡད་མཁན་ཤ་སྟག་རེད་མ་གཏོགས་སྡུག་བསྔལ་འདོད་བསྡད་མཁན་སུ་གཅིག་ཡོད་མ་རེད། དེ་ཡིན་དུས་རང་ནང་བཞིན་གཞན་ལ་ཡང་དེ་ནང་བཞིན་རིགས་ནས་རིམ་པས་རིམ་པས་ཀྱི་ནི་ཉམས་སུ་ལེན་འགྲོ་ན། དེ་ནི་ཁོ་བྱམས་པའི་ཉམས་ལེན་ལ་ནི་ད་དེ་འདྲས་ཅིག་རེད་ལབ་ནས་ཞུ་གི་ཡོད་ལ། ཉམས་ལེན་རེད་ལབ་ནས་ད་ཅི་དེ་ཁོ་བཀའ་གདམས་བསྟན་བཅོས་འདི་ཚོ་ནང་ད་དེ་འདྲས་ཅིག་ནས་གསུངས་པ་རིམ་པ་ཅིག་ད་མཐའ་གཅིག་ཏུ་ངས་འདི་ང་ལ་ཉམས་ལེན་ཡོད་དེ་རེད་ལབ་ནས་དེ་ཤོད་དུ་སོང་བ་ཡིན་ན་ཉམས་སུ་ལེན་སྟངས་ག་ནས་ལབ་ནས་སྐྱེས་བུ་དམ་པ་དེ་ཚོ་གི་ཞལ་གདམས་དེ་ཚོ་ནང་དེ་འདྲས་ཅིག་གསུངས་པ། དཔེར་ན་ད་བྱམས་པའི་གི་ཉམས་ལེན་དེ་གནང་ཡོང་དུས་སྐབས་སུ་ལ་ག་འདྲས་ཅིག་ནས་སྐྱོང་དགོས་རེད་ལབ་ན་དེ་ནི། སྔར་ཕ་མ་མ་གྱུར་པ་ཚོ་ཡིན་ནི། དེ་ནང་བཞིན་གྱི་ད་རེས་ཀྱི་ཕ་མ་མ་གཞི་དྲིན་ཆེན་པོ་ཅང་ཤ་སྟག་རེད། ད་ལྟའི་གི་ང་ཚོ་གི་མི་འདོད་པའི་དགྲ་བོ་ཡིན་ན་རེད། གཉེན་ཡིན་ན་ག་རེ་ཡིན་ན་ཡང་ཁོ་ང་ཚོ་གི་སྔ་མ་ཕ་མ་བྱེད་མྱོང་མཁན་ཤ་སྟག་ཡིན་དུས་ད་དེ་དག་ཐམས་ཅད་ལ་བདེ་བ་ཅིག་ངས་ཐོབ་ཡས་ཀྱི་ཐོབ་ན་ཅི་མ་རུང་སྙམ་པའི་དེ་འདྲའི་གི་ཀུན་སློང་ཅིག་བྱས་ནས་རིམ་པས་རིམ་པས་བཞིན་དུ་ཨ་ནི་ཚང་མ་ལ་ཕར་མཉམ་པ་སྒོམ། དེ་ནས་ཁོ་བྱམས་པ་སྙིང་རྗེ་དགའ་བ་དེ་འདྲ་བྱས་ནས་ཨ་ནི་སྐྱེ་ཐུབ་ཀྱི་རེད་ལབ་ནས་དེ་འདྲ་བྱས་ཡོད། དེ་མཐའ་གཅིག་ཏུ་ཁོ་སྐྱེ་ཐུབ་དགོས་དེ་100%་རེད། ང་ཚོ་གི་ད་ལྟ་ཅིག་སྐྱེ་བའི་གི་སྐྱེས་ཆེན་དམ་པ་དེ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་གོང་ས་ལྷ་མིའི་རྣམ་འདྲེན་ཁོང་ནང་བཞིན་གྱི་ཡིན་སོང་ན་སྤྱིར་བཏང་བོད་དེ་ཁོང་གིས་བརྩེ་བའི་གི་བྱམས་པའི་གི་བསྐྱངས་བསྡད་ཡོད་རེད། དེ་མ་ཟད་ད་དེ་ལ་བཙན་བྱོལ་ལ་འབྱོར་ནས་ཨ་ནི་ཁོ་ང་ཚོ་གི་རྒྱལ་ཁབ་ཀྱི་མི་རིགས་དབྱེ་འབྱེད་མེད་པ་ཆོས་ལུགས་རིས་སུ་མེད་པ་དེ་ལ་ད་བྱམས་པའི་གི་ག་དུས་ནས་ཡང་ཅིག་ཞལ་ཡིན་ན་ཡང་གང་འཛུམ་སེ་སེ་བྱས་ནས་དེ་འདྲས་ཀྱི་བསྟན། དེ་ནི་ཁོ་ན་བཟའ་ཡིན་ན་ཡང་ག་རེ་ཡིན་ན་ཡང་ག་འདྲའི་རྒྱལ་ཁབ་ཅིག་གི་ན་བཟའ་ཡིན་ན་ཡང་མཆོད་ཀྱི་འདུག་བ། དེ་ཚོ་ཡང་བྱམས་པའི་གི་སྒོ་ནས་ཁོ་ཚོ་དགའ་ཡས་ཀྱི་ཆེད་དུ་དེ་འདྲས་བྱེད་ཡོད་ར། དེ་ནང་བཞིན་ང་ཚོ་ཡང་འབད་བརྩོན་བྱས་ན། ག་ལེ་ག་ལེ་རིམ་པས་རིམ་པས་ཀྱི་ནི་འོང་དེ་འདྲས་བྱས་ནས་དེ་ནི་བྱམས་པའི་གི་ཉམས་ལེན་དེ་ནི་གནང་ཐུབ་ཡས་ཀྱི་དེ་འདྲའི་རེ་བ་ཡོད་རེད་དྲན་གྱི་ཡོད་ལ། ཨ་ནི་ད་བྱམས་པའི་གི་ཕན་ཡོན་དེ་ད་བྱམས་པ་ཅིག་སྒོམ་འགྲོ་ན་ད་གནས་སྐབས་ཙམ་ལ་རང་ལ་དེ་ནི་སེམས་ཅན་ག་འདྲའི་འདྲ་བོ་ཅིག་མཐོང་ན་ཡང་དེ་ནི་ཡིད་གདུང་བ་དང་དེ་ལ་ཁོང་ཁྲོ་མི་ཟ་བ་དང་དེ་འདྲའི་གི་ཅིག་ཕན་ཡོན་ད་ཚད་མེད་པ་དེ་འདྲའི་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོད་དེ་རེད། དེ་ནང་བཞིན་མཐར་ཐུག་ལ་བསམ་བློ་བཏང་ན་སོ་སོ་གི་བློ་རྩལ་གྱི་རིམ་པ་ནང་བཞིན་སྐྱེས་བུ་ཐ་མལ་གྱི་ཉམས་ལེན་ལྟར་དུ་བྱས་སོང་ན་མངོན་མཐོ་ལྷ་མིའི་གི་གོ་འཕང་ང་ཚོ་ལ་དེ་འདྲའི་བསམ་གྱིས་མི་ཁྱབ་པ་ཐོབ་འགྲོ་གི་རེད། དེ་ནང་བཞིན་གྱི་ཨ་ནི་སྐྱེས་བུ་འབྲིང་གི་ཉམས་ལེན་བྱས་ན་དེ་ནི་ཞི་བ་དམ་པ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། དེ་ནང་བཞིན་དེ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ནས་ཨ་ནི་དེ་གི་ཉམས་ལེན་ད་ལྟ་ཚད་མེད་པའི་ཉམས་ལེན་དེ་གནང་སོང་ན་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ད་ག་རང་ཐོབ་དགོས་ར། དེ་དུས་ད་འབྲས་བུ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་དེ་རེད། ཐུགས་རྗེ་གནང་། འདི་ལ་ནི་སྐར་མ་10་རྫོགས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ད་གི་བང་རིམ་འདི་ད་བརྗོད་གཞི་རེ་རེ་གྲུབ་ནས་ཨ་ནི་མི་མང་གི་དྲི་བ་འདི་འདི་འདྲ་ཅིག་ཕུལ་ཡས་བང་རིམ་ཞུས་ཡོད། ཨ་ནི་མི་མང་ལྷན་རྒྱས་རྣམ་པ་ཚོ་ཨ་ནི་དྲི་བ་ག་རེ་ཡོད་པ་ཡིན་ན་ཡང་ད་ལྟ་སློབ་དཔོན་པད་མ་ཆོས་སྒྲོན་ལགས་ལ་དྲི་བ་གནང་རོགས་གནང་། ཐུགས་རྗེ་གནང་། དྲི་བ་གནང་མཁན་སུ་ཡོད་པ་ཡིན་ན་སོ་སོ་གི་སྒྲ་འདི་མར་ཁ་ཕྱེ་རོགས་གནང་། དྲི་བ་ཡོད་པ་ཡིན་ན་སྒྲ་འདི་ཁ་ཕྱེ་རོགས་གནང་། ཨ་ནི་དྲི་བ་གནང་རོགས་གནང་། བྱམས་པའི་སྐོར་ལ་དྲི་བ་ག་རེ་ཡོད་པ་ཡིན་ན་འགྲིག་གི་འདུག་ ལགས་སོ། ལྷན་རྒྱས་རྣམ་པ་ཚོ་དྲི་བ་འདུག་གས། བཀའ་འདྲི་གནང་ཡ་ལ་ཞེད་སྣང་མ་གནང་བ་བྱས། བཀའ་འདྲི་གནང་ཡ་ལ་ཞེད་སྣང་སླེབས་ཡོད་དུས་ན་མིག་ཤེལ་ནག་པོ་ཅིག་མཆོད་ནས་བཀའ་འདྲི་གནང་ན་ཡང་འགྲིག་གི་རེད་རོ། ཡ། ལྷན་རྒྱས་རྣམ་པ་ཚོ་དྲི་བ་འདུག་ཡ། དྲི་བ་ཡོད་པ་ཡིན་ན་སྒྲ་ཁ་ཕྱེ་རོགས་གནང་། གསུང་རོགས་གནང་། ང་ཚོ་དུས་ཚོད་འཕྲོ་བརླག་བཏང་གི་མེད། ཡ། རིག་འཛིན་ལགས། ཁ་ལོ་བཀྲ་ཤིས་བདེ་ལེགས། ཕ་གི་གཉིད་བཏང་བཞག་ཡོད་རེད་པས་ཅན། དྲི་བ་གནང་རོགས་གནང་། རིག་འཛིན་ལགས། ཨོ་ལགས་སོ། ངའི་དྲི་བ་དེ་འདི་ཆགས་འདུག་ད་ལྟ་ང་ཚོ་བྱམས་པ་ལབ་ཡ་དེ་ང་ཚོ་སྤྱིར་བཏང་གི་དཀྱུས་མའི་གི་འཚོ་བ་ནང་ལོགས་ལ། ད་ཚད་མེད་བཞི་ནང་ལོགས་ལ་ང་ཚོ་ད་ལྟ་བྱམས་པའི་ཚད་མེད་དང་། ལགས་རེད་ལགས་རེད། བྱམས་པ་ལབ་ཡ་དེ་དང་ཨ་ནི། སྦྱིན་པ་གཉིས་ཆ། སྦྱིན་པ་གཏོང་ཡ་དེ་གཉིས་ཆ་ཨ་ནི་འབྲེལ་བ་ཆགས་ཀྱི་ཡོད་ན། གལ་སྲིད། དཔེར་ན་ང་ཚོ་བཟང་པོ་བྱས་ཅིག་དང་མི་གཅིག་ལ་ང་ཚོ་ཡིས་བཟང་པོ་བྱས་པ་རེད། ཀའིན་ནེ་སི་ཟེར་ར། ང་ཚོ་དབྱིན་སྐད་ཐོག་ནས་ཀའིན་ནེ་སི། ཨ་ནི་བཟང་པོ་བྱས་དེ་ལ་ང་ཚོ་ཡིས་དཔེར་ན། མི་གཅིག་ལ་ང་ཚོ་ཡིས་རོགས་པ་བྱས་པ་ན་སོ་སོས་ཀྱི་མི། སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་དང་ཕར་ལ་ག་ཚོད་ཐུབ་ཐུབ་བྱས་པ་ཡིན་ན་ཡང་གནས་སྟངས་གཅིག་ལ་སླེབས་དུས་མི་ཁ་ཤས་ཀྱིས་སོ་སོའི་ཚུར་ལ་ཕར་རོགས་པ་བྱས་པ་དེ་ལ་རོགས་པ་གཅིག་ལ་ངོ་མ་བརྩི་བ་བྱས་དུས་ཨ་ནི་ད་སོ་སོ་ང་ཚོ་ཨིན་སྐད་ཐོག་ནས་ཌོར་མེཊ་འདྲ་ཆགས་ཀྱི་འདུག་ལབ་པ། སོ་སོ་གི་ཚད་གཞི་དེ་ལ་མ་ཟིན་པ་ཅིག་ད་འདི་ཕར་ལ་ད་ག་ཚོད་ཐུབ་བྱས་འདི་ནང་སླེབས་ན་ཨ་ནི་འདི་ག་འདྲ་རོགས་བྱེད་འདི་ཆོག་གོ་ཚིག་ཇི་ལྟར། དྲི་བ་གཉིས་སོ་རུ་འདུག་ད་ལྟ་རིག་འཛིན་ལགས་ཀྱིས་དྲི་བ་གནང་ཡ་ལ། བྱམས་པ་དང་སྦྱིན་པ་གཉིས་ལ་ཁྱད་པར་ག་རེ་ཡོད་མེད་འདིའི་སྐོར་ཕལ་ཆེར་ཡིན་ས་རེད། ད་ལྟ་དྲ་ལམ་འདི་ཏག་ཏག་གསལ་པོ་རེ་མི་འདུག་རེད་བ། རིག་འཛིན་ལགས་དྲི་བ་རྡོག་རྡོག་ཅིག་གསུང་རང་དར་བ། ང་ཚོ་དྲི་བ་གཅིག་འདི་ཚར་བའི་རྗེས་ལ་ནི་གསུང་བཤད་གཉིས་པ་འདི་ཅིག་བྱེད་བཅུག་ན་རེད་བ། རིག་འཛིན་ལགས་གཙོ་བོ་དྲི་བ་འདི་ག་རེ་རེད། ལགས་འོང་། ད་ལྟ་བྱམས་པ་དང་སྦྱིན་པ་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད། དྲི་བ་གཅིག་ད་ག་རང་ཡིན་ལ། དྲི་བ་འདི། དྲི་བ་གཉིས་པ་འདི། ཨོ་ད་ལྟ་དྲི་བ་དང་པོ། ཨོ་དང་པོ་དྲི་བ་དང་པོ་ཡི་གསུང་ལན་ཅིག་སྐྱོན་རོགས་གནང་། སློབ་དཔོན་པད་མ་ཆོས་སྒྲོན་ལགས། ལགས་སོ་ལགས། བྱམས་པ་དང་སྦྱིན་པ་གཉིས་ད་ངོ་བོ་འདྲ་བོ་རེད་ལ། སྦྱིན་པ་ལབ་དུས་ག་ཚོད་ལ་བྱམས་པ་ཡིན་ན་ཁོ་སྦྱིན་པ་ཡིན་པའི་ངེས་པ་ཡོད་མ་རེད། དེ་ཡིན་ན་ཡང་སྦྱིན་པ་ཡིན་ན་བྱམས་པ་ཡིན་པའི་ངེས་པ་ཡོད་རེད། ག་ལབ་ན་བྱམས་པ་ལབ་དུས་ག་ཚོད་ལ་ཨ་ནི་གཞན་ལ་ཨ་ནི་ཕན་འདོད་ཀྱི་བསམ་པའི་གི་དེ་འདྲ་ཅིག་ཡོད་རེད་བ། ད་སྦྱིན་པ་བཏང་དུས་ག་ཚོད་ལ་གང་ཟག་དེ་ལ་ཨ་ནི་ག་ཚོད་ཀྱི་བཀྲེས་པའི་གི་སྡུག་བསྔལ་སེལ་ཆེད་དུ་སྦྱིན་པ་བཏང་དགོས་རེད་བ། བཀྲེས་པ་དང་སྐོམ་པ་དང་དེ་འདྲའི་གི་སྡུག་བསྔལ་སེལ་ཆེད་དུ་བཏང་དགོས་རེད། དེ་ཡིན་དུས་ཁོ་དེ་ཡང་བྱམས་པའི་ཉམས་ལེན་བྱེད་དགོས་རེད། ཡིན་ན་ཡང་བྱམས་པ་ཡིན་ན་ཁོ་སྦྱིན་པ་ཡིན་དགོས་མ་རེད་ག། བྱམས་པ་ལ་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཡོད་དེ་རེད། ཡིན་ན་ཡང་སྦྱིན་པ་ཡིན་ན་ཡང་བྱམས་པ་དེ་རེད་ཡོད། དང་པོ་ཀུན་སློང་གི་ཅིག་དང་པོ་ཕན་འདོད་ཀྱི་བསམ་པས་ཀུན་ནས་བསླངས་པ་ཡིན་ན་ཁོ་སྦྱིན་པ་དེ་འདྲའི་ཆགས་ཡོད་རེད། བྱམས་པའི་ཉམས་ལེན་ཆགས་དགོས་རེད། བྱམས་པ་དེ་གཅིག་པ་རེད། ལགས་སོ་ལགས། ཨ་ནི་དྲི་བ་གཉིས་པ་དེ། རིག་འཛིན་ལགས། ལགས། རིག་འཛིན་ལགས། ད་ལྟ་སློབ་དཔོན་ལགས་ཀྱིས་ད་ལྟ་གསུང་ལན་སྐྱོན་རྒྱུ་དེ་མཁྱེན་སོང་ངས། བྱམས་པ་དང་སྦྱིན་པ་གཉིས་ལ་ཁྱད་པར་གཅིག་གསུངས་གནང་དང་། ད་ང་ཚོ་དེ་རིང་ང་འདི་ནང་ལ་མཉམ་ཞུགས་གནང་ནས་ཚིག་གཅིག་གཉིས་ཀླད་པ་ནང་ལ་ཉར་ཐུབ་ཡའི་ཐབས་ཤེས་ཞུ་གི་ཡིན་ད། སློབ་དཔོན་ལགས་གསུང་ལན་ག་རེ་སྐྱོན། ལགས་སོ། བྱམས་པ་ཡིན་པ་ཡིན་ན་ཨ་ནི་སྦྱིན་པ་ཡིན་པའི་ངེས་པ་ཡོད་མ་རེད། དེ་ནས། ཨོ་ད་ཕལ་ཆེར་དྲ་ལམ་འགག་ཤག་རེད། བྱམས་པ་ལབ་ཡ་དེ་ཨ་ནི་ང་རང་ཡིན། ཨོ་ད་ག་རེད། སློབ་དཔོན་ལགས་གསུངས་པ་ནང་བཞིན་བྱམས་པ་ཡིན་ན་སྦྱིན་པ་ཡོད་ངེས་པ་ཡོད་མ་རེད། སྦྱིན་པ་ཡིན་ན་བྱམས་པ་ཡིན་དགོས་རེད། གང་ཡིན་ཟེར་ན་ཕ་རོལ་པོ་ལ་བདེ་སྐྱིད་སྒྲུབ་འདོད་ཀྱིས་ཀུན་ནས་བསླངས་ནས་ད་ག་རེ་སྦྱིན་པ་བཏང་པ་ཡིན་པ་ཡིན་ན་ཡང་དེའི་ཐོག་ནས་ཕ་རོལ་པོ་ལ་བདེ་སྐྱིད་སྒྲུབ་པའི་ཆེད་དུ་གནང་གི་ཡོད་པ་ཡིན་ཙང་སྦྱིན་པ་ཡིན་ན་བྱམས་པ་ཡིན་དགོས་རེད་ཟེར་ནས་འདི་འདྲ་ཞིག་གསུང་ལན་སྐྱོན་གནང་སོང་། ཨ་ནི་དྲི་བ་གཉིས་པ། གཞན་དག་ཡོད་པ་ཡིན་ན་གཞན་དག་ནས་གནང་རོགས་གནང་། འདི་མེད་པ་ཡིན་ན་རིག་འཛིན་ལགས་དྲི་བ། ང་ཚོ་དྲི་བ་གཉིས་གཉིས་ལེ་ཚན་རེ་རེ་ཚར་དུས་དྲི་བ་གཉིས་གཉིས་བྱས་ན་དྲན་སོང་། ཆོས་གྲོགས་གཞན་དག་རྣམ་པ་ཚོ་དྲི་བ་འདུག་གས། འདི་མེད་ན་རིག་འཛིན་ལགས་ལ་རང་འཇགས་གོ་སྐབས་ཕུལ་ཡ་ཡིན། ཡ་ཨ་ཅག་མེ་ཏོག་སྒྲོལ་དཀར་ལགས་ཕེབས་རོགས་གནང་། བྱམས་པ་དང་བྱམས་པ་ཚད་མེད་ལ་ཁྱད་པར་ག་རེ་ཡོད་ན་ཅིག་ཞིག་བཀའ་འདྲི་ཞུ་ཡིན། ཨོ་ཐུགས་རྗེ་གནང་། འདི་ཆེ་བ་ཡོད་རེད་ལ། བྱམས་པ་ལབ་དུས་སྐབས་སུ་ལ་ང་ཚོ་གི་ག་འདྲའི་འདྲ་བོ་ཅིག་ཕ་མ་གི་བུ་ཕྲུག་ལ་བྱམས་པ་བྱས་ནས་འགྲིག་གི་ཡོད་རེད། དེ་ནང་བཞིན་གྱི་བླ་མའི་གི་སློབ་མ། དགེ་རྒན་གྱི་དགེ་ཕྲུག་འདི་ཚོ་ལ་ད་བདེ་བ་ཐོབ་འདོད་ཀྱི་བསམ་པས་ཀུན་ནས་བསླངས་པ་ཡིན་ན་ཁོ་བྱམས་པ་རེད་ཡོད་རེད། ད་ད་ལྟ་གི་བྱམས་པ་ཚད་མེད་ལབ་དུས་སྐབས་སུ་ལ་ང་ཚོ་གི་དེ་ཙམ་གྱི་དམིགས་ཡུལ་གྱི་གང་ཟག་སྒེར་སུ་གཅིག་གཉིས་རེ་གསུམ་ཨ་ནི་གང་ཟག་གི་ཕྱོགས་རིས་ཕྱོགས་སུ་ལྷུང་བ་ཅིག་ལ་བསམ་བསྡད་ན་དེ་ནི་ང་ཚོ་གི་བྱམས་པ་ཚད་མེད་རེད་ཡོད་མ་རེད། དེ་ཕྱོགས་སུ་ལྷུང་བ་ཆགས་རེད། ད་ད་ལྟ་བྱམས་པ་ཚད་མེད་ལབ་དུས་སྐབས་སུ་ལ་ད་སེམས་ཅན་ཐམས་ཅད་ད་ང་ཚོ་གི་སེམས་ཅིག་གིས་ཟིན་པའི་གི་གང་ཟག་ཅིག་ཡིན་ནས་བཟུང་སྟེ་དེ་དག་ཐམས་ཅད་ལ་དེ་ནི་ཁོ་སྙིང་རྗེ་དེ་དག་ལ་བདེ་བ་ཐོབ་འདོད་ཅིག་སྐྱེས་འགྲོ་ན་ཁོ་དེ་བྱམས་པ་ཚད་མེད་རེད་གོ། དེ་ལ་ཁྱད་པར་ཡོད་རེད། ཐུགས་རྗེ་གནང་། ད་དུང་ཆོས་གྲོགས་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་དྲི་བ་བྱེད། འདི་མེད་ན་རིག་འཛིན་ལགས་རང་ཅག་དྲི་བ་ཅིག་གནང་རོགས་གནང་། ང་ཚོ་གསུམ་གསུམ་བྱས་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་བསམ་ཞིག་འདུག་ཆོས་གྲོགས་གཞན་རྣམ་པ་ཚོ་དྲི་བ་ཡོད་པས། འདི་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། འདི་མེད་ན་ཨ་ནི་རིག་འཛིན་ལགས་རང་ཅག་ཕེབས་རོགས་གནང་། རིག་འཛིན་ལགས། ཨོ་ཁྱེད་རང་གིས་ད་ལྟ་དྲི་བ་གཉིས་པ་ཅིག་གནང་རོགས་གནང་། ལགས་སོ་ལགས། ངའི་དྲི་བ་གཉིས་པ་འདི་ད། གོ་འདུག་ན། གོ་འདུག་ཁྱེད་རང་འཁྲིས་འདི་ད་ལྟ་གཞན་དག་འདི་བཏང་བཞག་ཡོད་ས་རེད། གཞན་དག་འདི་སྐད་ཆུང་བ་སྒང་ལ་བཞག་གནང་རོགས། ཨ་ནི་ང་ཚོ་གསུང་སྐད་འདི་ཕར་ཚུར་བརྡབ་གི་མ་རེད། ད་ལྟ་འཁྲིས་འདི་ད་ལྟ་འདི་ཛུམ་གཉིས་མེད་འགྲོ་བསམ་བསམ། རིག་འཛིན་ལགས་ལ་ཛུམ་ཨ་མ་གཅིག་དང་སྤུ་གུ་གཅིག་ཡོད་ས་རེད་ད། ཁྱེད་རང་གི་ཨ་མ་བེད་སྤྱོད་དང་སྤུ་གུ་ཕ་ཡུལ་ངུ་བསྡད་ས་རེད་ད། ལགས་སེ། རིག་འཛིན་ལགས་གནང་རོགས། ཨ་ནི་ད་ངའི་དྲི་བ་གཉིས་པ་དེ་ཨ་ནི། དགེ་བཤེས་ལགས་ཀྱིས་ངས་ཨིན་སྐད་ཐོག་ནས་ཤོད་ན་དགེ་བཤེས་ལགས་བོད་སྐད་ཐོག་ནས་བསྒྱུར་རོགས་བྱེད་དང་། ད་ཨིན་ཇི་ང་ཀླད་ཀོར་རེད། ད་གཅིག་གསུངས་ན་ད་ང་ཚོ་ཨིན་ཇི་མཁྱེན་མཁན་ཡོད་རེད། ལགས་སོ་ལགས་སོ། How much kind is kind ལ་ངའི་དྲི་བ་འདི། How much kind? Kind is kind. ཡ་ད་ཨིན་ཇི་མཁྱེན་མཁན་ཚོ་གཅིག་གསུང་རོགས་གནང་། ང་ནི་ཨིན་ཇི་ཤེས་ཀྱི་མ་རེད། ང་ཡིན་ཤེས། ཡ། ཅོ་ཚེ་རིང་ལགས་གསུང་རོགས་གནང་། How much kind is kind, sir? ཕལ་ཆེར་སློབ་དཔོན་པད་མ་ཆོས་སྒྲོན་ལགས་མཁྱེན་ཡོང་གི་རེད། དྲི་བ་མཁྱེན་སོང་། ང་ཡི་དེ་དབྱིན་ཇི་ཤེས་མེད་ལ། ད་ང་ཚོ་ཚང་མ་བྱམས་པ་གི་ཚད། བྱམས་པ་ལབ་ན་ག་འདྲ་འདྲ་བོ་ཅིག་ཚད་ག་ཚད་ཅིག་རེད་ལབ་ནས་གསུངས་ཡིན་ཟེར། བྱམས་པ་ལབ་དུས་ཚད་ལབ་དུས་སྐབས་སུ་ལ་བྱམས་པ་དེ་ལ། འོ་དེ་འདྲ། བྱམས་པ་དེ་ལ་ཚད་ཡོད་པ་ཅན་ཞིག་དང་ཚད་མེད་པ་ཅན་ཞིག་ཡོད་རེད་ལ། བྱམས་པ་ལབ་དུས་ཡིན་གཅིག་མིན་གཅིག་ཁོ། ཚད་ཡིན་གཅིག་མིན་གཅིག་ཚད་དེ་ཙམ་རེད་ལབ་ནས་ལབ་ཐུབ་མ་རེད། བྱམས་པ་ལབ་དུས་སྐབས་སུ་ལ་ཚད་ཡོད་པ་ཅན་ཞིག་ཡོད་རེད། སོ་སོ་དཔེར་ན་ཆུང་ཆུང་ཅིག་ལ་ང་ཚོ་གི་སེམས་ཅན་འབུ་ཅིག་ད་ལམ་བར་ནས་འགྲོ་བསྡད་ཀྱི་ཡོད་ན་ཨ་ནི་དེ་ནི་ད་འདི་རྫི་གཏོང་ས་རེད། དེ་ལ་ཁོ་བསད་གཏོང་ས་རེད། དེ་ཡང་ལམ་གྱི་སྒང་ལ་ཡར་བཅར་བ་ཡིན་ན་ཁོ་བྱམས་པ་ཆུང་ཆུང་ཅིག་ཁོ་ཚད་ཡོད་པ་ཅན་ཅིག་ཁོ་བྱམས་པ་ཆུང་ཆུང་ཅིག་ཆགས་ཀྱི་རེད། ད་ཚད་མེད་ལབ་དུས་སྐབས་སུ་ལ་དཔེར་ན་དེ་ནི་ང་ཚོ་གི་བསམ་པ་བྱང་ཆུབ་སེམས་ཀྱི་རྩིས་ཟིན་ནས་དེ་ནི་སེམས་ཅན་དེ་དག་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ལ་ཐོབ་འདོད་ཀྱི་ཆེད་དུ་དམིགས་ནས་དེ་ནི་ཁོ་ཚོགས་བསགས་སྒྲིབ་སྦྱང་དམིགས་ཡུལ་ག་ཚད་བཅངས་ནས་ཁོ་དེ་ལ་བྱེད་བསྡད་ཀྱི་ཡོད་རེད་བ། ང་ཚོ་གི་ལག་ལེན་ཕྱིན་དྲུག་ལ་སོགས་པའི་སྤྱོད་པ་ལ་བསླབ་ནས་ཨ་ནི་སངས་རྒྱས་ཀྱི་ཐོབ་བྱ་གི་སངས་རྒྱས་ཀྱི་ཡོན་ཏན་ཐོབ་པ་ལ་ཡོན་ཏན་དེ་ལ་ཚད་མེད་པ་རེད། དེ་ནང་བཞིན་ང་ཚོ་གི་བསམ་བློ་དེ་ལ་ཡང་སེམས་ཅན་ཚད་མེད་པ་ཅིག་ལ་དམིགས་ཡོང་དུས་སྐབས་སུ་ལ་ཨ་ནི་དམིགས་ཡུལ་ཚད་མེད་པ། འོ་འདི་འདྲའི་ཅིག་ལ་འདི་ནི་ཚད་མེད་པ་ལ་འོ་དེ་འདུག་མཐའ་གཅིག་ཏུ་ཚད་ཡོད་པ་ཅན་དང་མེད་པ་ཅན་གཉིས་སུ་དེ་འདྲ་བཞག་ཆོག་གི་རེད། བྱམས་པ་ལ་དེ། ལགས་སེ་ཐུགས་རྗེ་གནང་། ཨ་ནི་ད་ལྟ་གནས་སྐབས་ང་ཚོ་ད་ལྟ་བྱམས་པ་ཚད་མེད་སྐོར་ལ་དྲི་བ་གནང་མཁན་ད་དྲི་བ་གསུམ་ཙམ་ཕུལ་གནང་སོང་། ཨ་ནི་ད་ལྟ་གནས་སྐབས་འདི་འདྲ་ཡིན། རྗེས་ལ་ང་ཚོ་དུས་ཚོད་རག་པ་ཡིན་ན་ལྷན་རྒྱས་རྣམ་པ་ཚོ་དྲི་བ་གྲ་སྒྲིག་གནང་རོགས་གནང་། གཉིས་པ།